ཆེན་པོ་མཆོག་གིས་སྟོན་པ་ཐུབ་བསྟན་རིན་པོ་ཆེ་ལ་ཐིག་པའི་གུས་ཕྱག་དང་བཅས་བྱས་ཨ་ནི་དེ་རིང་གི་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། བོད་རྒྱལ་ལོ་2150་རབ་བྱུང་17་པའི་ཆུ་མོ་ཡོས་ལོ། ཕྱི་ལོ་2023་ཟླ་བ་2་པའི་ཚེས་20་དེ། རང་ཅག་བོད་ཁ་བ་ཅན་གྱི་བོད་མི་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་ཁག་རྣམ་པ་དང་། ལྷག་པར་དུ་དེ་རིང་གི་དགོང་ཚོགས་འདིའི་ཐོག་ལ་ཕེབས་པའི་སྐུ་མགྲོན་གཙོ་བོ་མེ་ཏོག་རིན་པོ་ཆེ་མཆོག་དང་དགེ་བཤེས་བསྟན་པ་ཚོགས་ལགས། བོད་རིགས་ཚོགས་པ་ཚོགས་གཙོ། ད་ག་ནང་བཞིན་གྱི་ཚོགས་པ་ཁག་གི་ལས་ཀྱི་སྣེ་མོ་བ་རྣམ་པ་དང་། མདོ་ཁམས་ཆུ་བཞི་སྒང་དྲུག་གི་ལམ་སྟོན་པ་རྣམ་པ་གཙོས་པའི་རྒྱ་ཆེའི་མང་ཚོགས་ལ་ཡང་ངས་འཚམས་འདྲི་དང་སྦྲགས་ཀྱིས། དེ་རིང་གི་གནམ་ལོ་གསར་ཚེས་གོ་སྐབས་འདི་དང་བསྟུན་བྱས། བོད་ཕྱི་ནང་འཛམ་གླིང་ཡུལ་གྲུ་ཁག་ཕྱོགས་གང་ས་ལ་ཡོད་པའི་གི་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་། ངས་སྦེལ་ཇམ་མདོ་ཁམས་ཆུ་བཞི་སྒང་དྲུག་སྐབས་10་པའི་རྒྱུན་ལས་ཚོགས་མིའི་ཚབ་བྱས་བྱས། གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་དང་། ལོ་གསར་པ་ནང་སྐུ་གཟུགས་བདེ་ཐང་དང་བསམ་དོན་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཨ་ནི་ཚང་མས་མུ་མཐུད་ནས་སྐུ་མཁྱེན་གྱི་ཐོག་ནས་ང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་ལ་མྱ་ངན་གུས་འདུད་སྐར་མ་1་ཞུ་རྒྱུ། དེའི་རྗེས་དེ་ལ་ཡང་ཨ་ནི་ང་ཚོ་སྦེལ་ཀོབ་ནང་པ་ཆོས་ཞུ་གོང་སྒྲིག་སྐབས་10པའི་ཚོགས་གཙོ་མཆོག་གིས་དེ་རིང་གི་ལས་རིམ་དང་འབྲེལ་བྱས་ཨ་ནི་གསུང་བཤད་གནང་། རང་ཅག་བོད་གངས་ཅན་ལྗོངས་ཀྱི་གཞིས་བྱེས་ལྷ་སྡེ་མི་སྡེ་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། འཇིག་རྟེན་ཞི་བདེ་བསྟན་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་མོ། རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ལྷར་བཅས་སྲིད་ཞིའི་གཙུག་རྒྱན། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུ་པར་ཐུབ་བསྟན་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས། དེ་རིང་བོད་རྒྱལ་ལོ་2150རབ་གནས་ཆུ་མོ་ཡོས་ཀྱི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་གྱི་ཉིན་མོ་འདི་ལ་དངོས་སུ་ཕེབས་པའི་ཤར་ནས་དགེ་འདུན་པ་རྣམ་པ་དང་། བོད་རིགས་ཚོགས་པ་གཙོས་པའི་ཚོགས་པ་ཁག་གི་ཚོགས་གཙོ་དང་ཚོགས་གཞོན། སློབ་གྲྭ་ཁག་གི་འགན་འཛིན་རྣམ་པ། དེ་བཞིན་དུ་མདོ་ཁམས་ཆུ་བཞི་སྒང་དྲུག་གི་སློབ་སྟོན་པ་རྣམ་པ། དེ་བཞིན་དུ་ས་གནས་སྤྱི་འཐུས་ཁག་དང་སློབ་ཚན་ཁག་གི་ཚོགས་གཙོ་དང་ཚོགས་གཞོན། མ་ཚད་འདིར་ཕེབས་པའི་ཤ་རུས་གཅིག་ལས་ཆད་པའི་བོད་རིགས་སྤུན་ཟླ་ཡོངས་ལ། ངས་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་སྐབས་10པའི་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ནས་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བཀྲ་ཤིས་ཤོག་བཀྲ་ཤིས་ཤོག་དེ་རིང་གནམ་ལ་སྐར་མ་ཡག་གནམ་འཁོར་ལོ་རྩིབས་བརྒྱད་ཀྱི་སྡོང་ཕུ། དེ་རིང་བར་ལ་གཟའ་སྐར་ཡག་བར་ལ་རྒྱལ་མཚན་སྣ་ལྔའི་ཟམ་པ་བཙུགས། དེ་རིང་ས་ལ་དུས་ཚོད་བཟང་ས་ལ་པདྨ་འདབ་བརྒྱད་ཀྱི་གདན་སྟེང་། བཟང་གསུམ་འཛོམས་པའི་ཉི་མ། གཡང་གསུམ་འཁོར་བའི་ཉི་མ། བཀྲ་ལ་ཤིས་པའི་ཉི་མ། གཡང་ལ་ཆགས་པའི་ཉི་མ། རྟ་ལོ་རྙིང་པར་ཕར་ལ་སྐྱེལ། ཡོས་ལོ་གསར་པ་ཚུར་ལ་བསུ། སངས་རྒྱས་ཀྱི་བསྟན་པར་དར་ཞིང་རྒྱས། དར་ཞིང་རྒྱས་པའི་བཀྲ་ཤིས་ཤོག་བོད་རིགས་སྤུན་ཟླ་བློ་སེམས་མཐུན། མཐུན་སྒྲིལ་ཆེ་བའི་བཀྲ་ཤིས་ཤོག་སེར་སྐྱ་མང་ཚོགས་སེམས་རྩ་གཅིག་བདེ་སྐྱིད་ལྡན་པའི་བཀྲ་ཤིས་ཤོག་ས་ཕྱོགས་ཀུན་ཏུ་འཁྲུག་རྩོད་མེད། ཞི་འཇམ་ཆེ་བའི་བཀྲ་ཤིས་ཤོག་ཕ་རྒན་རབས་སྐུ་ལུས་སྲ་བར་ཤོག་མ་སྲུ་མོ་སྐུ་ཚེ་རིང་བར་ཤོག་རྟ་ཞ་ལུ་ཤེས་རིག་རྒྱས་པར་ཤོག་སྨན་བུ་མོ་གཟུགས་བྱད་མཛེས་པར་ཤོག་མི་ཡི་ལུས་ལ་ན་ཚ་མེད། ཁམས་གསུམ་བདེ་བའི་བཀྲ་ཤིས་ཤོག་ཞིང་པའི་ཐོག་ལ་སེར་སད་མེད། ལོ་ལེགས་ཐོབ་པའི་བཀྲ་ཤིས་ཤོག་འབྲོག་པའི་ཕྱུགས་ལ་གོད་ཁ་མེད། ལོངས་སྤྱོད་འཕེལ་བའི་བཀྲ་ཤིས་ཤོག་ཚོང་པའི་ཚོང་ལ་གྱོང་གུད་མེད། ཚོང་ལས་རྒྱས་པའི་བཀྲ་ཤིས་ཤོག་འདོད་ཡོན་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་བསམ་དོན་ཡིད་བཞིན་འགྲུབ་པའི་བཀྲ་ཤིས་ཤོག་བཀྲ་ལ་ཤིས་པར་ཤོག་གཡང་ལ་ཆགས་པར་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དེའི་རྗེས་དེ་ཡང་ཨ་ནི་ང་ཚོ་བོད་རིགས་ཚོགས་པའི་ཚོགས་གཙོ་དཔལ་ལྡན་ལགས་ཀྱིས་ཨ་ནི་ང་ཚོ་ས་གནས་སྦེལ་ཇམ་གྱི་བོད་རིགས་སྤུན་ཟླ་ཚོགས་པའི་ཚབ་བྱས་རྗེས་ལོ་གསར་འཚམས་འདྲི་ཞུ་རྒྱུ། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་སྐབས་10པའི་གི་གོ་སྒྲིག་འོག་ལ་ཡང་ནི། བོད་ཀྱི་ལོ་གསར་གྱི་རྟེན་འབྲེལ་གྱི་མཛད་སྒོ་དགོང་ཚོགས་དེ་ལ་ཡང་མཉམ་ཞུགས་གནང་མཁན་གཙོ་བོ་དེ་ད་མེ་ཏོག་རིན་པོ་ཆེ་མཆོག་རེད། རྒན་ཚེ་བརྟན་ཕུན་ཚོགས་ལགས། ད་ག་ནང་བཞིན་གྱི་ཚོགས་པ་ཁག་གི་ཚོགས་གཙོ་ཚོགས་གཞོན་རྣམ་པ། སློབ་གྲྭ་གཉིས་ཆར་ལོ་གཅིག་གི་འགན་འཛིན། རིག་གཞུང་འགན་འཛིན་བཅས་ལས་བྱེད་རྣམ་པ་བཅས་ལུང་ཚན་ཁག་གི་ཚོགས་གཙོ་ཚོགས་གཞོན་རྣམ་པ། རྒྱ་ཆེའི་མང་ཚོགས་ཡོངས་ལ་ཡང་ད་ངས་དེ་བོད་རིགས་ཚོགས་པའི་གི་ཚབ་བྱས་བྱས་ཁྱེད་རང་ཚོ་ཚང་མ་ལོ་ལ་ཡང་ལོ་གསར་པ་ལ་ཨ་ནི་བཀྲ་ཤིས་པ་དང་དོན་འགྲུབ་པ་དང་ཨ་ནི་ཁྱེད་རང་ཚོའི་བསམ་བློ་ནང་ལོགས་ལ་ཡང་ཅིག་འཆར་གཞི་ཕྲུ་གུའི་ཆེད་དུ་མ་འོངས་པ་ཅིག་ཤེས་རིག་ཐོག་ལ་རེད། ཨ་ནི་ཕྲུ་གུའི་ཐོག་ལ་ཡང་བསམ་བློ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་བོད་སྤྱི་པའི་གི་ཐོག་ལ་ཡང་རྣམ་པ་ཚོས་ཀྱི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས་བྱས་ང་ཚོ་ལས་ཀ་བྱེད་དགོས་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དང་དགོངས་པ་སྒྲུབ་ཐུབ་ཡ་ད་ལྟ་བར་དུ་སྒྲུབ་བསྡད་ཀྱི་ཡོད་རེད། དེ་ལས་ལྷག་ག་ཅིག་ང་རང་ཚོ་ལོ་གསར་པའི་ནང་ལོགས་ལ་ཡང་སྒྲུབ་ཐུབ་ཡ་དང་། ཨ་ནི་ཚང་མ་ལོགས་ལ་ཡང་ངས་དེ་རིང་འདིར་བོད་རིགས་ཚོགས་པའི་ཚབ་བྱས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་བྱས་ཞུ་གི་ཡོད། ད་ངས་དམིགས་བསལ་དུས་ཚོད་ཞེ་དྲག་ལེན་མ་ལེན་པའི་ཐོག་ནས་རེད་བ། སྤྱིར་བཏང་ང་རང་ཚོ་ལོ་གསར་པ་སླེབས་པ་དང་ད་སང་ཉིན་ཞོགས་ཀས་ཡར་ལངས་པ་དང་ཚང་མ་ལོག་ཅིག་སྨོན་ལམ་རྒྱག་གི་རེད་བ། ཨ་ནི་ད་ང་ཡག་པོ་ཡོང་བ་ཤོག་ང་དཔལ་འབྱོར་ཡག་པོ་ཡོང་བ་ཤོག་ང་ཁང་པ་མགྱོགས་པོ་ཉོ་ཐུབ་པ་ཤོག་རེད་བ། སྨོན་ལམ་ཞུ་རྒྱག་གི་ད། ད་སྨོན་ལམ་འདི་བརྒྱབ་ནས་སྨོན་ལམ་བརྒྱབ་པ་ཙམ་པོ་གིས་འགྲུབ་ཀྱི་ཡོད་མ་རེད། ད་སོ་སོའི་ངོས་ནས་དཀའ་ལས་རྒྱག་དགོས་ཀྱི་ཡོད་རེད་བ། རེད་བ། སོ་སོའི་དཀའ་ལས་མ་བརྒྱབ་བྱས་བོད་སྤྱི་པའི་དོན་དག་ལ་ཡང་ང་ལས་ཀ་བྱེད་ཅིག་བྱེད་ཐུབ་ཡ་ལ་ཡང་སོ་སོའི་དུས་ཚོད་བཏོན་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་སྒྲུབ་ཡ་ལ་ཡང་སོ་སོའི་དཀའ་ལས་རྒྱག་དགོས་ཀྱི་ཡོད་རེད་བ། དེ་མ་གཏོགས་སྨོན་ལམ་གཅིག་པོ་བརྒྱབ་བྱས་བཞག་མ་བཞག་བྱས། ངས་ལོ་གསར་པ་ནང་ལོགས་ལ་ཡང་འདི་འདྲས་ཅིག་བྱེད་ཀྱི་ཡིན་ད་ཟེར་བྱས། ངས་ཕྲུ་གུའི་དོན་དག་ལ་ཡང་སྐད་དང་ཡི་གེ་བསླབ་ཀྱི་ཡིན་ད་ཟེར་བྱས། དུས་ཚོད་བཏང་གི་ཡིན་ད། དཀའ་ལས་རྒྱག་གི་ཡིན་ད། གཟའ་མཇུག་སློབ་སྦྱོང་ལ་ཡང་བཏང་གི་ཡིན་ད་ཟེར་བྱས་ཡོད་རེད་བ། ངས་ཕྲུ་གུ་དེའི་བོད་སྐད་ཡག་པོ་བཟོ་གི་ཡིན་ད་ཟེར་སྐད་དང་ཡི་གེ། དེ་ཡིན་དུས་ག་ལ་ཚང་མས་ཀྱི་སྨོན་ལམ་གཅིག་པོ་བརྒྱབ་བྱས་བཞག་མ་བཞག་བྱས། སོ་སོའི་ངོས་ནས་དུས་ཚོད་བཏང་ཡ་དང་། སོ་སོའི་ངོས་ནས་བློས་བཏང་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་དྲན་གྱི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་བགྲེས་པོ་ཞེ་དྲག་ཕེབས་ཚར་བ་རེད། དེ་ཡིན་དུས་རྣམ་པ་ཚོས་ཀྱིས་ད་ཅིག་གི་སོ་སོའི་ངོས་ནས་ད་གོང་ས་མཆོག་ག་བ་ག་སར་ཕེབས་ཐུབ་ཀྱི་ཡོད་མ་རེད། ད་སྔོན་མ་ནང་བཞིན་རེད་པ། ང་ཚོ་མཇལ་ཡ་ཡོང་གི་མི་འདུག་བ། དེ་དྲ་རྒྱའི་བརྒྱུད་ལམ་བྱས་བྱས་ཡུ་ཊུབ་དང་དེ་བ་ལ་ཡ་མཇལ་ཡ་མ་གཏོགས་དངོས་སུ་ད་དེ་ས་གནས་ཁག་ལ་ཡ་ཕེབས་ཡ་དེ་ཚོ་ཉུང་ཉུང་ཆགས་ཚར་བ་རེད། དེ་ཡིན་དུས་ཨ་ནི་ཚང་མས་ཀྱི་ཧུར་ཐག་པར་ཐག་ལོ་གསར་པ་ལ་ཡ་གནང་དགོས་ཡ་དང་། ཨ་ནི་ལྷག་པར་དུ་དེ་ཅིག་ང་ཚོ་མེ་ཏོག་རིན་པོ་ཆེ་དང་རྒན་ཚེ་བརྟན་ཕུན་ཚོགས་ཡོད་རེད། ཅིག་དངོས་གནས་ཆོས་ཕྱོགས་ཀྱི་ཐོག་ནས་ཅིག་མི་མང་ཚོ་ལ་ཡ་ད་འདས་པའི་གི་ལོ་ནང་ལོགས་ལོ་ཁ་ཤས་ནང་ལོགས་ལ་ཡ་དངོས་གནས་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་བསྡད་ཀྱི་ཡོད་རེད། དུས་ཚོད་བཏང་བྱས་རིགས་ལམ་རེད། ཆོས་ཕྱོགས་ཀྱི་ཐོག་ལ་ཡ་ཅིག་གི་དུས་ཚོད་བཏང་འགྲོ་སོང་བཏང་། ཨ་ནི་སྡིངས་ཆ་མང་པོ་ཞེ་པོ་ཅིག་ཕུལ་བསྡད་ཀྱི་འདུག་སྟེ། ད་མི་མང་ཚོ་ཡང་ཁ་ཤས་མཉམ་ཞུགས་ཞེ་དྲག་བྱེད་ཀྱི་མི་འདུག་བ། དེ་ཡིན་དུས་ག་ལ་ད་ང་ཚོ་དེ་གས་དེ་ཚང་མ་ལོ་གཅིག་ལོ་ཡ་ཏེ་ཅིག་ད་ང་འདྲ་བོ་ཡིན་ན་ད་སྦེལ་ཇམ་ནང་ནས་ལོ་རྒན་ཤོས་འདྲ་བོ་ཅིག་ལབ་ན་འགྲིག་གི་རེད་བ། ལོ་20་འགྲོ་གི་ཡོད་རེད། སྦེལ་ཇམ་ནང་ལ་ང་རྒན་ཤོས་འདྲ་བོ་ཅིག་ལབ་ན་འགྲིག་གི་རེད། དེ་ཡིན་དུས་ང་ཚོ་རྒན་པ་ཚོ་གི་དངོས་གནས་ང་ཚོ་དེ་སྤུ་གུ་ཆུང་བ་དེ་ཚོ་མ་འོངས་པ་ཅིག་ཡག་པོ་བཟོ་ཐུབ་ཡག་གི་ལོ་གསར་པའི་ནང་ལོགས་ལ་ཡ་ཅིག་ཤུགས་རྒྱབ་རོགས་གནང་ཞེས་ཅིག་ཞུ་གི་ཡོད། ཨ་ནི་ཚོགས་པ་ཁག་ཚང་མས་ཀྱི་ང་ཚོ་དེ་གས་དེ་ཡག་པོ་ཞུ་ཡོད། ངས་རྟག་པར་ཞུ་འདུག་གི་ད། ང་ཚོ་སྦེལ་ཇམ་ལ་ཡ་བོད་རིགས་ཚོགས་པའི་གི་གཙོ་བོ་སྣེ་ཁྲིད་པའི་ཐོག་ནས་ཚོགས་པ་ཁག་དེ་ང་ཚོ་ལྔ་དྲུག་ཡོད་རེད། སློབ་གྲྭ་གཉིས་ཡོད་རེད། ཚང་མས་ཀྱི་ཧུར་ཐག་པ་དང་ལས་ཀ་བྱས་བསྡད་ཀྱི་ཡོད་རེད། དངོས་གནས་རེད་ད། ང་ཚོ་དེ་གས་དེ་ཚོགས་འདུ་ཅིག་ཚོགས་པ་ར་བྱས་ནས་དངོས་གནས་འཆམ་པོ་ཞེ་པོ་ཡོད་རེད། ང་ཚོ་མི་མང་གི་ཆེད་དུ་ང་ཚོ་ལས་ཀ་ཅིག་བྱས་པ་ར་བྱས་ནས། འདི་འདྲས་ཅིག་བྱས་ན་ཡག་པོ་མི་འདུག་བས། འདི་འདྲས་ཅིག་མ་བྱེད། ང་ཚོ་འདི་འདྲས་བྱས་ན་ཡང་མི་མང་བློ་ཕམ་འགྲོ་གི་རེད། འདི་འདྲས་ང་ཚོ་འདི་འདྲས་བགྲོ་གླེང་བྱས་བྱས་ལས་ཀ་ཡག་པོ་ཅིག་བྱེད་ཡ་ཅིག་ང་ཚོས་ག་དུས་ཡིན་ནའི་འབད་བརྩོན་གནང་བསྡད་ཀྱི་ཡོད་རེད་བ་ཡ། རེད་བ། དེ་ཁོ་རང་ཚོ་ཚང་མ་བསྡད་འདུག་བ། ངས་སྐྱག་རྫུན་བཤད་ཀྱི་ཡོད་མ་རེད་ད། དེ་ཡིན་དུས་བོད་སྤྱི་པའི་དོན་དག་ལ་ཡང་ང་རང་ཚོ་ཚང་མ་ལོ་ཧུར་ཐག་པ་དང་མཉམ་དུ་བྱས། འགོ་ཁྲིད་མཁན་སྣེ་ཁྲིད་མཁན་ཚང་མས་ཀྱིས་ཅིག་ཧུར་ཐག་པ་དང་བྱས། མི་མང་ཚོ་གིས་རྒྱབ་སྐྱོར་གནང་རོགས་གནང་། ཚོགས་པ་ཁག་ཚང་མ་ལོ་ཅིག་ཡག་ཐག་ཆོད་ཡོད། ད་ལྟ་ཁྱེད་རང་ཚོ་རྒྱབ་སྐྱོར་གནང་རོགས་གནང་། ལས་འགུལ་འདི་འདྲའི་སྤེལ་བའི་སྐབས་ལ་ཡང་ཚང་མ་ལོ་ཅིག་མཉམ་ཞུགས་གནང་རོགས་གནང་། ཨ་ནི་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་ད་ལྟ་རྒྱུན་ལས་སྐབས་10པ། ད་རང་ཚོགས་གཙོ་ཚོགས་གཞོན་གཉིས་ང་དེ་སྐད་ཆ་འཁྱོག་ཅིག་བྱུང་། ད་ལྟ་རྒྱུན་ལས་སྐབས་10པའི་རྒྱུན་ལས་དེ་ཚོ་དཔེ་མ་སྲིད་ཡག་པོ་ཡོད་ཟེར་བྱས་བྱས་དེ་འདྲས་གསུང་གི་འདུག་བ། ཡག་པོ་རེད་བ། ཁ་སང་ད་དེ་རིང་དེ་ཚོགས་ཁང་དེ་བཟོ་ཡ་དེ་ཁ་སང་ཉི་མ་ཉིན་གང་ནས་བྱས་བྱས་དེ་རིང་ཉི་མ་ཉིན་གང་ད་རྒྱུན་ལས་ཚོ་ཉི་མ་གཉིས་དེ་འདི་གྲ་སྒྲིག་ཡག་པོ་ཞེ་དྲག་གནང་ཤག་འདི་སོང་ཙང་ང་རང་ཚོ་སྤྱི་པའི་ལས་ཀ་བྱེད་མཁན་འགན་འཁྱེར་མཁན་ཚང་མས་ཀྱིས་ཧུར་ཐག་པ་ཐག་ཅིག་ཡག་པོ་བྱས་བྱས་གནང་རོགས་གནང་ཞེས་ཅིག་ཞུ་གི་ཡོད། ད་ངས་དུས་ཚོད་ཞེ་དྲག་བཀག་གི་མེད། ཚང་མ་ལོ་ལོ་གསར་པ་ལ་བཀྲ་ཤིས་པ་དང་དོན་འགྲུབ་པ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ཞེས་ཅིག་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས།